དྲན་ལ་དེ་མ་ཞུས་ན་འགྲིག་གི་མི་འདུག་ཁ་སང་ང་དེ་ང་ཚོ་དེ་སྤྱི་འཐུས་རྣམ་པ་གཉིས་ཕེབས་ཡོད་རེད་བ། ཕེབས་ཡོད་རེད། ཕེབས་པ་དང་སྦྲགས་ནས་ད་དོན་རྐྱེན་ཞིག་བྱུང་སོང་བ། དེའི་སྐོར་ལ་མ་ཞུས་ན་འགྲིག་གི་མི་འདུག་འོ་དེ་ཡིན། དངོས་གནས་དྲང་གནས་ཁ་སང་ག་རེ་ཟེར་དགོས་རེད། དགེ་རྒན་རྣམ་པ་དེ་ལ་བཀའ་མོལ་གནང་རྗེས། དངོས་གནས་བྱས་ན་ཉིན་གུང་ཆུ་ཚོད་མཛད་རིམ་དེ་ཆུ་ཚོད་2པ་ལ་རེད། 2པ་ལ་བྱས། 2པ་ལ་ཡིན་ན་དེ་དཔེ་ཁྲིད་གནང་ཡས་རེད། ཉིན་གུང་དགེ་འདུན་མང་དེ་ནི་ཞལ་ལག་བཞེས་ཚར་ནས་གཟིམ་དགོས་ཡས་དང་དེ་འདྲས་ཀྱི་དུས་ཚོད་ཏོག་ཙམ་ཡོང་གི་ཡོད་རེད། མ་སྐབས་སུ་བབ་པ་ག་རེ་ཟེར་ན་བྱམས་མགོན་ཆོས་ཚོགས་ཡོད་ད་དེའི་ཁ་ཐུག་ལ་མི་རྟགས་གསལ་བཟོ་ཡས་རེད། དེ་ནས་དཔེ་ཁྲིད་གནང་ཡས་རེད། དེ་འདྲས་ཡིན་དུས་ང་ལ་ཚོགས་ཆེན་པོ་དམིགས་བསལ་ཡོང་གི་མ་རེད་དྲན་བྱས། དངོས་གནས་དྲང་གནས་ཀྱི་བོད་མི་ཡོངས་ནས་བཙན་བྱོལ་གཞུང་གི་སྤྱི་འཐུས་རྣམ་པ་གཉིས་ཕེབས་དུས་ང་ལ་ཚོགས་གང་གལ་ཆེ་ཆེ་ཆེ་ཅིག་དང་དེ་འདྲས་ཅིག་ཡོད་པ་ཡིན་ན་ཡག་པོ་ཡོང་གི་རེད། དགེ་རྒན་རྣམ་པ་གཉིས་དང་བཀའ་མོལ་ཞུས་བྱས་ཞོགས་ཀས་ག་རེ་ཟེར་དགོས་རེད་དེ། ཆོས་ར་དང་སྟབས་བསྟུན་ཅིག་ཚོགས་ན་ཡག་པོ་ཡོང་གི་འདུག་འོ་དེ་འདྲའི་བཀའ་མོལ་ཞུས་པ་ཡིན། བཀའ་མོལ་ཞུས་ཀྱང་ཚོགས་པ་རེད། ཚོགས་ནས་ཁོ་རང་གཉིས་རྣམ་པ་གཉིས་ཀྱིས་དངོས་གནས་དྲང་གནས་བཀའ་སློབ་ཕེབས་སོང་བ། བཀའ་སློབ་ཕེབས་པ་ནང་བཞིན་ད་མཇུག་སྡོམ་དེ་ལ་ངས་བཤད་ཡས་དེ་ཐུགས་རྗེ་ཆེ་ཞུ་ཡས་ཀྱི་མཛད་རིམ་དེ་རེད་དེ། འོ་དེ་ངས་ཐུགས་རྗེ་ཆེ་ཞུས་ཡིན། ཁོ་རང་གཉིས་ཀྱིས་དངོས་གནས་དེ་ག་རེ་ཟེར་དགོས་རེད། ད་གོ་ཤེས་རྒྱག་ནས་སྡེ་ཚན་མ་འདྲ་བ་གཉིས་ཐོག་ནས་མར་གསལ་བཤད་གནང་ཡོད་རེད། འོ་དགེ་འདུན་མང་ལ་འོ་དེ་ཐུགས་རྗེ་ཆེ་ཞུས་ཡོད་རེད། འོ་ད་དགེ་འདུན་མང་ལ་གསན་ཡོད་ན་མ་ཤེས་ན་ཧ་གོ་མ་སོང་། ངས་གང་ལྟར་དེ་སྤྱི་འཐུས་རྣམ་པ་གཉིས་ལ་ང་རང་ངོས་ནས་ག་རེ་ཟེར་དགོས་རེད། འབོད་སྐུལ་ཞུ་ཡས་ཡིན། འབོད་སྐུལ་ཞུ་གི་ཡོད། འབོད་སྐུལ་ཞུ་ཡས་གཉིས་གསུམ་ཅིག་ཡོད། འོ་དེ་ངས་ཞུ་གི་ཡིན། ཞུས་ཡིན། ཁོ་རང་གཉིས་ལ་ཞུས་ཅན་གསན་ཡོད། སྤྱིར་བཏང་ནས་ཁ་པར་དེ་ཕ་ཡུལ་ལ་ཁ་པར་ཡང་སྐད་ཆེན་པོ་ཡོད། ཞུས་ཅན་ངས་ག་རེ་ཞུས་པ་ཡིན་ཟེར་ན། ད་ལྟའི་བོད་གཞུང་དེ། བཙན་བྱོལ་གཞུང་དེ་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་དེ་ནི་བཙན་བྱོལ་གཞུང་ཅིག་རེད། འོ་བོད་མི་གི་དེ་ནི་བཙན་བྱོལ་གཞུང་གི་དེ་ནི་རང་དབང་འཐབ་རྩོད་དེ་ཡང་དེ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དབུ་མའི་ལམ་གྱི་དེ་ནི་འདི་ལངས་ཕྱོགས་དང་ལྟ་གྲུབ་འདི་ཡིན། ང་རང་ཚོ་བཅའ་ཁྲིམས་ནང་ལ་ཡོད་རེད། ཡོད་པ་གཞིར་བཟུང་གི་ཐོག་ནས་དེ་ནི་དངོས་གནས་དྲང་གནས་ག་རེ་ཟེར་དེའི་ཐོག་ལ་ག་རེ་ཟེར་དགོས་རེད། རིགས་གཅིག་གིས་དེ་ནི་དེའི་ཐོག་ལ་བསྐྱར་ཞིབ་བྱེད་དགོས་རེད། ཡང་ནས་ཡང་དུ་ལབ་ཡོང་གི་འདུག་འོ་དེ་ག་རེ་ཟེར་དགོས་རེད། ད་ད་ལྟ་བར་དུ་ལོ་འདི་གས་ཤིག་འགྲོ་སོང་། དབུ་མའི་ལམ་དབུ་མའི་ལམ་ག་རེ་ཟེར་དགོས་རེད། རོ་ཐམ་ཤི་ཐམ་གཉིས་ཀྱི་བསྡད་བསྡད་ཀྱི་འདུག་འདི་ནི་བསྒྱུར་བཅོས་གཏང་དགོས་འདུག་བོད་རང་བཙན་གྱི་ལངས་ཕྱོགས་བྱེད་དགོས་འདུག་བཤད་མཁན་མང་པོ་ཡོང་གི་འདུག་ཡིན་ཙང་ང་དེ་གས་འདི་ལ་དེ་འདྲས་བཤད་མཁན་ཡོང་གི་འདུག་འོ་དེ་ཚོའི་ཐོག་ལ་དངོས་གནས་དྲང་གནས་རི་བོ་དགེ་ལྡན་པའི་བཅའ་ཡིག་ནང་ལ་ཡོད་རེད། འོ་ཁྲི་ཆེན་གོང་མ་རིམ་བྱོན་གྱི་ཐོག་ནས་མར་བཅའ་ཡིག་ནང་ལ་གྲོས་ཆོད་བཞག་བཞག་རི་བོ་དགེ་ལུགས་པའི་ངོས་ནས་བཙན་བྱོལ་གཞུང་གི་འཐབ་རྩོད་བྱེད་སྟངས་དེ་དབུ་མའི་ལམ་གྱི་ལངས་ཕྱོགས་དང་ལྟ་གྲུབ་ཡིན། དེ་གྲོས་ཆོད་ནང་ལ་ཡོད་རེད། ད་ལྟ་ཡང་ཡོད་རེད་དེ། འོ་དེ་འདྲས་འདུག་དེ་ཡིན་ཙང་ང་ཁོ་རང་རྣམ་པ་གཉིས་རི་བོ་དགེ་ལྡན་པའི་ག་རེ་ཟེར་དགོས་རེད། སྤྱི་འཐུས་རེད། རི་བོ་དགེ་ལྡན་པའི་སྤྱི་འཐུས་བསྐོས་བཞག་ཡང་མང་མོས་ཀྱི་འོས་བསྡུ་དེ་ནས་བྱུང་བཞག་པ་ཅིག་རེད། ཡིན་ཙང་དེ་འདྲས་ཀྱི་ཐོག་ལ་འོ་དེ་འདྲས་གྲོས་ཚོགས་ནང་ལ་དེ་འདྲས་བྱུང་དུས་སྒང་ལ་དེའི་ཐོག་ལ་རྒྱབ་སྐྱོར་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་ཅིག་ཞུས་ཡིན་ངས། འོ་རིམ་པ་དང་པོ་དེ་རེད། རིམ་པ་གཉིས་པ་དེ་ལ་ངས། ད་སྐབས་གོང་མ་ལ་ཡིན་ནས་སྐབས་ཁོ་རང་ཚོ་དུས་ལ་ད་ལྟ་སྤྱི་འཐུས་རྣམ་པ་གཉིས་ལ་ཟེར་གྱི་ཡོད་མ་རེད། སྐབས་གོང་མའི་གྲོས་ཚོགས་ཅིག་གི་ཚོགས་དུས་ཅིག་ལ་སྤྱི་འཐུས་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་བྱུང་སོང་། འོ། མཚན་སྨད་ཞུ་མཁན་བྱུང་སོང་། ཡིན་ཙང་ང་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་དང་པོའི་ནང་ལ་རྒྱལ་བ་རིན་པོ་ཆེ་དེ་བླ་ན་མེད་པའི་དབུ་ཁྲིད་ཅིག་ཡོད་རེད། འོ་དེ་ཡོད་རེད། ཡིན་ཙང་ང་བླ་ན་མེད་པའི་དབུ་ཁྲིད་འཁོད་ཡོད་པ་ཡིན་དུས་ང་ལ་འོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་འོ་མཚན་མཐུན་སྲུང་སྐྱོབ་བྱེད་ཡས་དེ་གལ་ཆེན་པོ་རེད་ཤག་ཡིན་ཙང་དེ་འདྲའི་ཞུ་མཁན་བྱུང་ན་དེའི་ཐོག་ལ་དངོས་གནས་དྲང་གནས་ཀྱི་གདོང་ལེན་གནང་རོགས་གྱིས། འོ་དེ་ཞུ་ཡིན་ངས། དེ་ཞུ་དུས་ང་ལ་ཁོ་རང་སྤྱི་འཐུས་ད་ལྟ་ག་རེ་ཟེར་དགོས་རེད། ངས་དགེ་བཤེས་དེ་ག་ས་གོ་ས་ག་རེ་ཟེར་དགོས་རེད། བློ་བཟང་ཕན་བདེ་ཟེར་ད་ཁོ་རང་གི་དྲི་བ་ཡིན་པས་ག་ས་ང་ལ་དྲི་བ་ཡིན་པས་ག་རེ་ཟེར་དགོས་རེད། འབོད་སྐུལ་ཡིན་ཟེར། ངས་འབོད་སྐུལ་ཡིན་ཟེར། དང་པོ་ནས་ངས་འབོད་སྐུལ་ཡིན་ཟེར་ཞུས་ཚར། དྲི་བ་བཏང་ཆོག་མ་རེད་དེ་ངས། ངས་འདི་སྐད་ཆ་བཤད་ཡོང་དུས་ང་ལ། ངས་གྲོས་ཚོགས་ནང་ལ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དུ་ཞུ་མཁན་འདུག་ཟེར་དུས་ང་ལ་ལམ་སང་ཁོ་རང་གིས་ང་ལ་བྱས་འདི་གསུངས་སོང་ཨ། ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡོད་མ་རེད་ད། སུ་རེད་མིང་སྟོན་ཞིག་ཟེར་སོང་ཨ། ཡང་ང་ལ་བྱས་སྐད་ཤུགས་ཆེན་པོ་བྱས་ཀྱང་། འདི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཁོ་རང་ལ་འདི་ཁ་པར་ཡོད་མ་རེད། འདི་ད་ཅིག་བྱས་ན་དགེ་འདུན་མང་འདི་གསན་ཡོད་ཀྱི་མ་རེད། གང་ལྟར་འདི་ལབ་སོང་ཨ། འདི་ལབ་ཡིན་ཙང་ངས་དེ་ནི་སྐད་ཤུགས་ཆེན་པོ་བཏོན་ཡིན། བཏོན་དགོས་ཀྱི་རེད་དེ། ངས་བཤད་ཡ་དེ། རྒྱལ་བ་ཐམས་ཅད་མཁྱེན་པ་ལ་མཚན་སྨད་ཞུ་གི་འདུག་དེའི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་འོ་དེ་བྱེད་རོགས་བྱེད། དེ་ལ་གདོང་ལེན་བྱེད་རོགས་བྱེད་ཟེར་ངས་དེ་ཞུས་ཡིན། དེ་ཞུས་དུས་ང་ལ་ངས་སྐད་ཆེན་པོ་རྒྱག་རྒྱག་ལ་ཕ་གའི་ཚོགས་འདུ་ནང་ལ་ཕེབས་མཁན་དེ་ཚོ་གདོང་འདྲེ་རྒྱུ་ལ་ཡོད་མེད་དགེ་བཤེས་རྣམ་པ་ཚོ་ཡར་ལངས་ནས་ཕེབས་སོང་ཨ། དེ་ལ་བྱེད་མེད་གཉིས་ཀ་གི་སྐད་ཤུགས་ཡོད་ཨ། ཧ་གོ་བ་བྱས་པ་ཧ་གོ་སོང་། ངས་རྒྱལ་བ་རིན་པོ་ཆེ་གི་བཀའ་དང་མི་མཐུན་པ། བཙན་བྱོལ་གཞུང་གི་ལམ་ག་སོ་ཆབ་སྲིད་དང་མི་མཐུན་པ་རྒྱབ་འགལ་ཅིག་ངས་བཤད་ཡོད་ན་ལངས་ནས་འགྲོ་ན་འགྲིག་གི་རེད་ཀྱི། འོས་པ་ཞིག་ལ་ཀྱི་ངས་ཧ་གོ་སོང་ཨ། ངས་རྒྱལ་བ་རིན་པོ་ཆེ་གི་བཀའ་སུ་དབུ་མའི་ལམ་གྱི་གཏན་འབེབས་བྱས་བཞག་པ་དེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དགེ་ལུགས་སྤྱི་འཐུས་ངོས་ནས། འོ་དེ་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡོང་དུས་ང་ལ་འདི་ལ་གདོང་ལེན་བྱེད་དགོས་འདི་ཞུས་པ་ཡིན། ད་འདི་འགྲིག་མི་འདུག་ཟེར་གྱི་ཡོད་རེད་པས། ཧ་གོ་སོང་ཨ། བཤད་ན་རྒྱལ་བ་ཐམས་ཅད་མཁྱེན་པ་བཤད་ཀྱི་ཡོད་ཨ། རྒྱལ་བ་ཐམས་ཅད་མཁྱེན་པ་ག་ཚད་བཤད་ཀྱི་ཡོད། བཀའ་དྲིན་དྲན་དགོས་རེད། ད་ལྟ་དེ་ང་རང་ཚོ་སྐྱེ་བོ་རྒྱ་གར་ཅན་དེ་ཉམས་ཀྱི་བསྡད་ཀྱི་ཡོད་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་རེད། ཧ་གོ་སོང་ཨ། ང་དྲན་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡང་དགུང་ལོ་90་ཙམ་ཕེབས་ཡོང་གི་འདུག་ད་ང་རང་ཚོ་ནི་གྲ་འགྲིག་པོ་ཡོད་སོང་། གྲ་འགྲིག་པོ་ཡོད་མེད་ཧ་གོ་གི་རེད། མི་ཚེ་རིང་པོ་དེ་ད་ཧ་གོ་གི་རེད་ད། དེ་ངས་ལབ་པ་མ་རེད། དེ་ག་སོ་རེད། རྒྱལ་བ་རིན་པོ་ཆེ་མ་གིར་བཙན་བྱོལ་59་ལ་ཕེབས་ཡོང་དུས་ང་ལ་རྒྱལ་བ་རིན་པོ་ཆེ་རྒྱ་གར་གཞུང་གིས་ངོས་ལེན་སྣེ་ལེན་མ་བྱས་པའི་བར་དེ་ལ་རྒྱ་གར་ལ་ཡོད་པའི་བཙན་བྱོལ་བོད་མི་ཚང་མ་གི་པ་སེ་ཡར་ཐུག་པ་རེད་བ། དེ་ཚང་མ་གིས་མཁྱེན་གྱི་ཡོད་བ། ཡང་རུ་ཞིག་ཁྱེད་རང་ཚོ་བོད་ལ་ལོག་དགོས་རེད། རུ་ཚར་རེད། ཧ་གོ་སོང་ཨ། ཡིན་ན་ཡང་59་དེ་ནི་སྤྱི་ཟླ་ག་ཚད་རེད། གསུམ་པའི་ད་ག་ཚོད་རེད། དམ་ཆོས་འདུལ་བ་ཞིག་ལ་ཏང་མོན་རྟ་དབང་ལ་ཕེབས་བྱས་དེ་ནི་རྟ་དབང་ལ་ཕེབས་ནས་རྒྱ་གར་གྱི་སྣེ་ལེན་བྱས་ནས་རྒྱ་གར་ལ་ཕེབས་ན་འགྲིག་གི་ཡོད། ག་ཚོད་ཡོད། འོ་དེ་ཚོ་ཡང་ཉི་མ་དེ་ནས་དེ་ནི་མར་སྤྲད་པ་རེད། ཧ་གོ་སོང་། པ་སེ་མར་སྤྲད་ནས་དེ་ནི་བསྡད་ཆོག་གི་ཡོད། རྒྱ་གར་གཞུང་གིས་དེ་ནི་ཐོབ་ཐང་དེ་སྤྲད་པ་རེད། དེ་ཚོ་བརྗེད་ཡོད་མ་རེད། ཧ་གོ་སོང་ཨ། ངས་ཚར་མང་པོ་ཞུས་ཡིན་པ། རྒྱལ་བ་རིན་པོ་ཆེས་བཀའ་སློབ་མང་པོ་ཕེབས་ཡོད་རེད། ད་ལྟ་ང་ཡོད་དུས་སྐབས་ལ་ཁྱེད་རང་ཚོ་གྲ་འགྲིག་པོ་དང་བདེ་བའི་ལུགས་ལ་ཡོད་རེད་ད། ཡིན་ན་ང་མེད་པའི་དུས་ཚོད་དེ་ལ་དཀའ་ངལ་ཆེ་གི་རེད་ད། གདན་ས་གྲྭ་ཚང་ཚང་མ་ལ་དེ་བཀའ་སློབ་ཡང་ནས་ཡང་དུ་ཕེབས་ཡོད་རེད། དངོས་གནས་དྲང་གནས་ཀྱི་ག་ཚོད་རེད། ངས་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བ། བཙན་བྱོལ་གཞུང་གི་ཁྲིམས་སྲོལ་དང་མ་མཐུན་པ་ཅིག་ངས་ལབ་ཡོད་ན་འགྲིག་གི་རེད། དངོས་གནས་དྲང་གནས་ཀྱི་ལམ་ལ་ཕེབས་ན་འགྲིག་གི་རེད། ང་ལ་དངོས་སུ་དེ་ཅིག་བཤད་ཡ་ཡོད་ན་འགྲིག་གི་རེད། ད་དེ་འགྲིག་གི་འདུག་བ་ད། ང་རང་ཚོ་འདི་ནང་ཡོད་མཁན་ཚོགས་པ་འདི་ནང་ཡོད་མཁན་ཚང་མ་རྒྱལ་བ་རིན་པོ་ཆེ་རྩ་ནས་བཀའ་དྲིན་གསུམ་ལྡན་གྱི་བླ་མ་མེད་མཁན་སུ་གཅིག་མེད་པ་དེ་ནང་། བཀའ་དྲིན་གསུམ་ལྡན་གྱི་བླ་མ་ཡིན་ན། ག་འདྲས་བརྩི་དགོས་རེད། བཀའ་བཞིན་དུ་སྒྲུབ་དགོས་མ་རེད། བཀའ་བཞིན་དུ་བརྩི་དགོས་མ་རེད། འདི་སྒྲུབ་པ་དེ་ལ་ངས་རྒྱབ་སྐྱོར་བྱེད་པ་དེ་ལ་འགྲིག་གི་ཡོད་མ་རེད། ང་ཡིན་ང་ཡིན་བསམ་པ་བྱེད་ཆོག་པ་དེ་གྱིས་དེ། ཧ་གོ་གི་ཡོད་དེ་གྱིས། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལ་རབ་དང་རིམ་པ་ནང་ལ་འདུག་བ། ང་ཚོ་59་ཉིན་ལ་ང་རང་ཚོ་ཆོས་ལུགས་མཐུན་རྐྱེན་བྱས་ཀྱི་དཀའ་ངལ་བྱས་ཀྱི་དངོས་གནས་དྲང་གནས་ཀྱི་དཀའ་ངལ་མང་པོ་འཕྲད་ཡོད་རེད། ད་59་རྗེས་ལ་ང་རང་ཚོ་ཆོས་ལུགས་མཐུན་རྐྱེན་དངོས་གནས་མ་ཡོང་ཡས་ཀྱི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་གས་སུ་གནང་། དངོས་གནས་དྲང་གནས་ཀྱི་ད་ལྟ་ཆོས་ལུགས་དངོས་གནས་ཡག་པོ་ཞེ་པོ་ཆགས་བསྡད་ཡོད། ད་ཆོལ་ཁའི་འཐེན་འཁྱེར་ཤུགས་ཆེ་རུ་འགྲོ་གི་འདུག་བ། ཆོལ་ཁའི་འཐེན་འཁྱེར་དང་ལུང་ཚན་གྱི་འཐེན་འཁྱེར་དང་ཆོས་ལུགས་འཐེན་འཁྱེར་མ་བྱེད། འདི་དགོས་པ་ཡོད་མ་རེད། རྒྱལ་བ་རིན་པོ་ཆེས་ག་ཚད་བཀའ་ཕེབས་ཡོད། ཨོ། དེ་ནི་ངས་གཅིག་ཞུ་གི་ཡིན་ཏེ། ག་ཚོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ག་ཚོད་རེད། བཀའ་སློབ་ཅིག་ནང་གསུངས་སོང་། ངས་བཙན་བྱོལ་གཞུང་གི་ལས་ཀ་བྱེད་ཡས་དེ་རྒྱལ་བ་རིན་པོ་ཆེ་ངའི་རྩ་བའི་བླ་མ་ཡིན་བསམ་པ་འདི་ངས་བཙན་བྱོལ་གཞུང་གི་ལས་ཀ་བྱས་ཡིན། འདི་གསུངས་དུས་ནང་ལ་འདི་ལ་མི་མང་པོ་ཞིག་གིས་སྐྱོན་བརྗོད་བྱས་སོང་བ། འདི་ལ་བསྟན་ཁ་ཡོད་དོན་དག་ཡོད་རེད། ཧ་གོ་སོང་བ། སོ་སོའི་རྩ་བའི་བླ་མ་ཡིན་པའི་རྒྱུ་མཚན་གྱིས་དེ་ནི་འདི་ཕྱག་ལས་གནང་ཡིན། བཙན་བྱོལ་གཞུང་གི་དེ་ནི་ལས་ཀ་དེ་སྤྱི་འཐུས་རེད། དེ་ནི་བཀའ་བློན་ཁྲི་པ་རེད། ལོ་ངོ་20་ལྷག་གནང་བ་རེད། དེ་གནང་ཡིན། གནང་བ་ནང་བཞིན་དངོས་གནས་དྲང་གནས་ད་ལྟ་བཙན་བྱོལ་གཞུང་གི་དངོས་གནས་དྲང་གནས་ཀྱི་འགྲོ་ཆོག་ཆོག་སྡོད་ཆོག་ཆོག་དངོས་གནས་དྲང་གནས་ཀྱི་ཁྲིམས་འདི་འདྲ་ཡོད་པ་ཅིག་བཟོས་བཞག་ཡོད། འདི་ལ་འདི་གསུང་ཡས་དེ་ལ་དགོས་པ་ཡོད་རེད། རྩ་བའི་བླ་མ་དེ་ང་རྒྱལ་བ་རིན་པོ་ཆེ་ངའི་རྩ་བའི་བླ་མ་ཡིན་པའི་ཆ་ནས་ངས་དེ་བྱས་ཤིང་རྩ་བའི་བླ་མ་ཡིན་པའི་ཆ་ནས་བཀའ་བཞིན་དུ་སྒྲུབ་ཡིན་ཟེར་གོ། རྩ་བའི་བླ་མ་ཡིན་ཙང་བཀའ་བཞིན་དུ་སྒྲུབ་པ་ཡིན་ཙང་འཇིག་རྟེན་ཆོས་བརྒྱད་ལ་བལྟ་དགོས་མ་རེད། ཁོ་ཐོབ་གོ་ས་ལ་བལྟ་དགོས་མ་རེད། དཔལ་འབྱོར་ལ་བལྟ་དགོས་མ་རེད། འོ་འདི་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ག་རེ་མཛུབ་གུ་ག་ཚོད་ཤར་བྱས་པ་ཡིན་གསུང་གི་ཡོད་ད། ཧ་གོ་སོང་ཨ། འདི་ཁྱད་པར་ཆེ་པོ་རེད། མ་གཏོགས་ཅིག་ལ་ག་སོགས་ལ་བོད་མི་མང་དང་ག་སོགས་ལ་བོད་མི་བཙན་བྱོལ་གཞུང་གི་དེ་ནས་ཞབས་འདེགས་སྒྲུབ་མེད་ཟེར་གི་ཡོད་མ་རེད་དེ། ཞབས་འདེགས་སྒྲུབ་སྟངས་ཀྱང་འོ་དེ་འདྲས་ཀྱི་ཐོག་ནས་སྒྲུབ་ཡིན་ཟེར་བ་རེད། བླ་མའི་བཀའ་གསུང་ཅི་སྒྲུབ་བྱས་ཡིན་ཟེར་བཀའ་ཕེབས་ཡོད་རེད། ཧ་གོ་སོང་ཨ། ད་ལྟ་བར་དུ་ང་རང་ཚོ་དངོས་གནས་དྲང་གནས་སེ་ར་རྒྱལ་བ་རིན་པོ་ཆེ་དེ་རིམ་པ་ཕེབས་ཡོང་དུས་ཀ་དངོས་གནས་དྲང་གནས་སེ་ར་བྱེས་ཀྱི་མཁན་གྲྭ་ཚང་ལ་དངོས་གནས་དྲང་གནས་ད་ལྟ་བར་དུ་བསྔགས་བརྗོད་དང་དངོས་གནས་ཐུགས་རྗེ་ཆེ་ཟེར་ལན་མང་པོ་བཀའ་སློབ་ཕེབས་ཡོད། ཨོ་2009་གི་གཏམ་བརྗོད་ལ་ང་དེ་གྲྭ་ཚང་དེའི་དགེ་བསྐོས་ལགས་ཡིན། དེ་དུས་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཡོད་རེད། ཨོ་རྟ་མགྲིན་ཕུར་མཆོད་ནང་ལོ་གསར་2010་གི་ལོ་གསར་ཡས་སེ་ར་བྱེས་ཀྱི་ཐོག་ཁ་ལ་བཞུགས་པ་རེད། ལོ་50་འཁོར་བའི་དུས་དྲན་རྩིས་བྱས། ཨོ་དེ་དུས་ཕུར་མཆོད་གནང་དུས་ལ་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་དཔལ་ལྡན། དབུ་མཛད་ང་རང་ཚོ་སྤྱི་དབུ་ཟུར། ཨོ་དེ་བྱས་ཕུར་མཆོད་ཀྱི་ད་ཞོགས་ཀས་ཕུར་མཆོད་ཀྱི་གཟིམ་ཆུང་ལ་ཡ་གདན་འདྲེན་ཞུ་ག་འགྲོ་དགོས་རེད་བ་ང་ཚོ་ནམ་རྒྱུན། ཨོ་དེ་དུས་བཅར་དུས་ལ་མཇལ་ཁ་ཞུས། ཨོ་དང་པོ་ག་སོགས་རེད། མཁན་ཟུར་རིན་པོ་ཆེ་རྒན་བློ་བཟང་དཔལ་ལྡན་མཁན་པོ་ཡིན་པའི་ཆ་ནས་ཁོ་རང་ལ་ཕུལ་བ་དེ་མར་མཇལ་ཁ་གནང་སོང་། དེ་ནས་ང་དགེ་བསྐོས་ཡིན་པས་ང་ལ་གནང་སོང་། དེ་ནས་དབུ་མཛད་དང་ཕྱག་མཛོད་བྱས། ཨོ་དེ་གྱད་དེ་ལ་རིམ་པ་བཞིན་དུ་གནང་སོང་། གནང་ནས་ག་རེ་བཀའ་ཕེབས་སོང་ཟེར་ན། ཨོ་སེ་ར་བྱེས་པ་དེ་དངོས་གནས་དྲང་གནས་བསླབ་པ་སློབ་གཉེར་ཡིན་ན་ད་སྒྲིག་སྒྲིག་ལམ་གང་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ཞེ་པོ་ཅིག་ཡོད་ད། ཨོ་དེ་ནི་དེ་ཙམ་དུ་མ་ཟད་དེ་ནི་དོལ་རྒྱལ་བཀག་སྡོམ་བྱེད་ཡས་ཀྱི་བཀག་སྡོམ་བྱེད་ཡས་ཐོག་ལ་དངོས་གནས་དྲང་གནས་སྔ་ཕྱི་བར་གསུམ་དུ་ཞེ་པོ་ཅིག་རྒྱབ་སྐྱོར་གནང་བྱས་དཀའ་ལས་བརྒྱབ་སོང་། ཐུགས་རྗེ་ཆེ། ཨོ་དེ་བཀའ་ཕེབས་སོང་། དངོས་གནས་བྱས་ན་མཁན་ཟུར་རིན་པོ་ཆེ་རྒན་ཨོ་རྒྱན་ཚེ་བརྟན་དང་དེ་ཚོ་ང་རང་ལས་བསླབ་པ་རྒན་པ་རེད་ཟེར། ཡིན་ན་ཡང་དེ་ཚོ་ཡན་ཆད་ཀྱིས་དངོས་གནས་དྲང་གནས་ཀྱི་ངས་ག་རེ་བཤད་པ་དེ་ཉན་བྱས་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་རྒྱབ་སྐྱོར་གནང་སོང་། ཐུགས་རྗེ་ཆེ་གསུངས་སོང་། ཧ་གོ་སོང་ཨ། ང་རང་ཚོ་འདི་རྗེས་འཇུག་དེ་གས་དེ་གས་རྒྱབ་ལོག་བྱས་ཡ་རྒྱལ་བ་རིན་པོ་ཆེའི་བཀའ་ལ་ཕར་རྒྱབ་ལོག་བྱས་དེ་ནས་ལངས་བྱས་ཐོན་ན་འགྲིག་གི་རེད་པས། སོ་སོ་གི་བླ་མ། མཁན་ཟུར་རིན་པོ་ཆེ་རྣམ་པ་ཚོ་གིས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཅིག་ཕེབས་ཡོད། དེ་གས་ཀྱི་དོ་ཟླ་བྱེད་ཀྱི་ཡིན་པས། ཐུགས་བསམ་ཡག་པོ་བཞེས་རོགས་བྱ། འོ་དེ་བཀའ་ཕེབས་ཡོད་ད། དེ་ཕེབས་ནས་དེ་ཞོགས་ཀས་དེ་དེ་ནས་མར་གདན་འདྲེན་ཞུས་ས་ནས་ཕུར་མཆོད་དེ་མ་གིར་བུམ་ཆུ་འོག་ལ་གནང་བ་རེད། གནང་ནས་རྒྱལ་བ་རིན་པོ་ཆེ་དེ་རྟ་མགྲིན་སྙིང་པོའི་དབང་གནང་ཡས་དེ་དེ་ལ་སྒྲུབ་ཆ་གནང་འདུག་འོ་ད་མ་གིར་བཞུགས་ཁྲི་སྒང་ལ་བཞུགས་ནས་གོས་འཕེན་བཞེས། མཁན་རིན་པོ་ཆེ་གིས་གོས་འཕེན་བཞེས་པེ་ཤག་བསྣམས་བྱས་བཞེས་ཡོད་རེད། ང་ཡར་ནང་ལོགས་ཤོག་གསུང་གི་འདུག་དེ་ག་ས་དེ་རྒན་དབང་འདུས་དེ་དེ་རྒྱུད་སྨད་མཁན་ཟུར་ད་ལྟ་རྒན་དབང་འདུས་དེ་ཡིན། མཆོད་གཡོག་རེད། འོ་དེ་སྒྲུབ་ཆ་དེ་གྲུབ་ཚར་ཤག་དེ་ནས་མར་ཕེབས་འདུག་ཟེར། མར་ཕྱག་ནས་ཕྱག་གཅིག་ནས་ངས་གཅིག་ནས་འོ་ག་ས་དེ་མཁན་ཟུར་རྒན་དབང་འདུས་ཀྱི་ཤུལ་དེ་མི་གི་སྒེའུ་ཁུང་དེ་ནས་གཟིགས་སོང་ཕ། མཁན་ཟུར་དེ་མཁན་ཟུར་རིན་པོ་ཆེ་ཕུར་མཆོད་གནང་འདུག་པ། མི་མང་དངོས་གནས་དྲང་གནས་ཀྱི་འཚང་ཁ་ཤིག་ཤིག་ཅིག་ཕེབས་ཡོད། འོ་ཕྱག་དེ་འདྲས་བྱས་བྱས་དངོས་གནས་དྲང་གནས་ཀྱི་དཔེ་ཡག་པོ་རེད་ཤག་ད་ཡག་པོ་ཞེ་པོ་བྱུང་རེད། འོ་དེ་གསུངས་སོང་། ཧ་གོ་སོང་ཨ། འོ་ད་ལྟ་བར་དུ་དངོས་གནས་དྲང་ དྲང་གནས་ཀྱི་བླ་མ་ལས་སྣེ་གོང་མ་ཚང་མ་གི་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཅིག་ཕེབས་ཡོད་ལ། ཆོལ་ཁ་དང་སོ་སོའི་རྩ་བའི་བླ་མ་གདམ་དགོས་བྱུང་ན་སོ་སོའི་རྩ་བའི་བླ་མ་གདམ་གྱི་རེད། ཧ་གོ་སོང་ཨ། འདི་གདམ་དགོས་ཀྱི་རེད། འདི་གལ་ཆེ་གི་རེད། ཧ་གོ་སོང་ཨ། ངས་དེ་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། ལྷ་རམས་པ་དང་ད་དེ་འགྲེལ་བཤད་བྱ་ར་བ། དེ་ཚོར་ངས་ཞུ་དགོས་ཡ་ཡོད་མ་རེད། ངས་དེ་ལོ་རྒྱུས་ཞུ་གི་ཡིན། རྒན་བློ་བཟང་དབང་ཕྱུག་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་མཛུབ་གུ་ག་དེ་ཤ་བྱས་བྱས་དངོས་གནས་དྲང་གནས་ཀྱི་བཀའ་གསུང་ཅི་སྒྲུབ་ཀྱི་ཕེབས་བསྡད་པ་ཅིག་རེད། འོ་དེ་གི་རྗེས་སུ་དེ་ནས་མཁན་ཟུར་རིན་པོ་ཆེ་རྡོ་རྗེ་བཀྲ་ཤིས། འོ་འདི་རེད། འདི་ཁ་ཐུག་ལ་ཡིན་ན་88་ནང་ལ་རྒྱལ་བ་རིན་པོ་ཆེ་དེབ་སྐྱེལ་བཀག་སྡོམ་བྱས་ནས་སེ་ར་ལ་གཅིག་གི་འདུ་ཁང་ད་ལྟ་འདི་མ་རེད། འདི་ལས་ཆུང་ཙམ་ཅིག་ཡོད་རེད། འདི་རྒྱབ་ལོགས་དེ་ལ་དེབ་སྐྱེལ་གྱི་ཚོགས་པ་གི་དེ་ནས་ཁང་པ་ཅིག་རྒྱག་ཡོད་རེད། མི་གཅིག་ཅིག་ཚང་མ་ཚར་ཡོད་མ་རེད། དེ་ནས་འོ་འདི་རྒྱག་ཡོང་ནས་དེ་ནས་ད་འདི་དེབ་སྐྱེལ་གྱི་ཚོགས་པ་གི་ད་རྒྱ་སྐྱེད་བཏང་གི་འདུག་དགོངས་བྱས་དེ་ནས་འདི་བཀག་སྡོམ་བྱས་པ་རེད། རྒྱལ་བ་རིན་པོ་ཆེ་བཀའ་ཕེབས་དེ་འགྲིག་གི་མ་རེད་ཟེར། དེ་ཡིན་ཙང་དེ་ནས་ད་འདི་ནང་དངོས་གནས་དྲང་གནས་སྔོན་མ་མང་ཆེ་གིས་བལྟས་ཀྱི་ཡོད་རེད། དེ་དེ་དམ་དྲག་བཀག་སྡོམ་ནན་པོ་ཡོད་མ་རེད། ཡིན་ཙང་དེ་འགོ་བཙུགས་ནས་བྱས་དེ་ནི་དེ་བྱས་པ་རེད། ད་ཚོགས་པ་ཆེ་རུ་ཆེ་རུ་བཏང་བྱས། འོ་དེ་བྱེད་དུས་ག་ཅིག་ཡོད་ར་ངས་ཤེས། རེ་རེ་ཚོགས་རེ་རེ་ཚོགས་ཡོང་དུས་ང་ཞོགས་ཀས་ནས་ཅིག་དགོང་དག་ས་མ་རུབ་བར་དུ་ཚོགས་རེད། ཨང་དང་རང་བྱུང་ནས་དེ་འདྲས་བྱས་ཆོས་ར་དེ་ཚོ་གྲྭ་ཚང་གཉིས་ཀྱི་ཆོས་ར་དེ་ཚོ་ཡིན་ན་བཀག་ཅིག་ཧ་གོ་སོང་ཨ། བསྟན་པ་གི་ཆོས་བཤད་མཁན་ད་གདན་ས་གྲྭ་ཚང་གི་ཆོས་བཤད་མཁན་དེ་ཚོ་དེ་འདི་ལ་ཡིན་ན་གནོད་སྐྱོན་ཡོང་གི་ཡོད་རེད། ངས་ཞེ་དྲག་བཤད་དགོས་མ་རེད། གང་ལྟར་རྒྱལ་བ་རིན་པོ་ཆེ་འདི་འགྲིག་གི་མ་རེད་ཟེར་བཀའ་ཕེབས་བྱས་ཚོགས་འདུ་ཚོགས་རེད་མ་རེད། ད་ལྟ་སེ་ར་ལ་གཅིག་གི་ཐབ་ཚང་ཡོད་ས་དེ་སེ་ར་ལ་གཅིག་གི་ཕྱག་མཛོད་ཁང་རེད། དེ་བི་ཏིང་ཡོད་མ་རེད། བི་ཏིང་དེ་དུས་འདི་རྒྱབ་ལོགས་དེ་དེ་གའི་ཚོགས་པ་གི་དེ་དུས་ད་དེ་གའི་བཙུགས་བཞག་རྒྱུ་དེ་ཁང་པ་དེ་ཡོད་རེད། ཚར་ཡོད་མ་རེད། སྒོ་དགེ་སློང་དེ་ཚོ་ཕྱིན་ནས་ཟེར་རྒྱུ་རེད། འོ་ཚོགས་འདུ་ཚོགས་ནས་ད། རྒན་རིན་པོ་ཆེ་གིས་ག་རེ་གསུངས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་རེད། རྩ་བའི་བླ་མ་རེད། རང་གི་བཀའ་ཆོས་གསུང་མཁན་གྱི་བླ་མ་རེད། འོ་ཆོས་སྐྱོང་དང་བླ་མ་མཐོང་དགོས་བྱུང་ན་བླ་མ་མཐོང་གི་རེད། ང་ཁྲག་སྐྱུག་བྱས་ཤི་དགོས་བྱུང་ན་ང་འགྱོད་པ་མེད་གསུངས་རེད། ཧ་གོ་སོང་། འོ་དེ་འདྲ་ཞིག་རེད། ངས་དེ་དེ་འདྲ་ཞིག་ཞུས་ནས་འགྲོ་མཁན་ཅིག་ཡིན། དེ་གི་དུས་ཡིན་ང་། འོ་དེ་མཁན་ཟུར་རིན་པོ་ཆེ་བློ་བདེ་ལེགས་ཡིན་ན་ཡང་བླ་མ་དབུ་མཛད་ཕྱག་རྟགས་ཕེབས་ནས་མཇལ་ཁ་ཞུས་ན་རྒན་མཁན་ཟུར་རྡོ་རྗེ་བཀྲ་ཤིས་དང་མཉམ་དུ་མཇལ་ཁ་ཞུས་ཡོད་རེད། དེ་དུས་རྒན་མཁན་ཟུར་བློ་བདེ་ལེགས་ཁོ་རང་ཡར་ཞུས་ཕོད་ཡོད་མ་རེད། ཅིག་ཞུ་ཡས་ཡོད་ག་རེ་ཡོད་ཟེར་ན་རྒན་རྡོ་རྗེ་བཀྲ་ཤིས་ཡར་ཞུས་རེད། འོ་རྒན་བློ་བཟང་དབང་ཕྱུག་གིས་རྒན་མ་འོངས་པ་ལ་དེ་ནི་རྒན་བློ་བདེ་ལེགས་ཁྱེད་རང་གིས་དེ་ནི་ལུས་ངག་ཡིད་གསུམ་རྒྱལ་བ་རིན་པོ་ཆེ་ལ་ཕུལ་ཞུ་བཀའ་ཕེབས་སོང་། འོ་དེ་ཡང་ཕུལ་གྱི་ཡིན། དེ་ནི་རྒྱལ་བ་རིན་པོ་ཆེ་གིས་ག་པར་རྒྱུགས་ཟེར་ན་འགྲོ་རྐྱང་བྱེད་ཤོག་ཨ་གསུངས་སོང་། འོ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་ཀྱི་རེད་གསུངས་སོང་། འོ་དེ་ཡང་ཞུས་ཡིན་ཟེར། ཧ་གོ་སོང་ཨ། ང་ཡང་དེའི་བརྒྱུད་པ་ཡིན་ད། རྩ་བའི་བླ་མ་དང་སོ་སོ་ཆོ་ག་ལ་བརྟེན་བྱས་ཙང་ངས་རྩ་བའི་བླ་མ་དང་པོར་མ་གཏོགས་རྗེས་ལ་ཆོ་ག་རྩ་ཆེན་པོ་བརྩི་གི་མ་རེད་ད། འདི་དང་བྲལ་ནས་མཁན་ཟུར་རིན་པོ་ཆེ་རྒན་ཨོ་རྒྱན་སེང་གེ་རེད། མཁན་ཟུར་རིན་པོ་ཆེ་རྒན་བློ་བཟང་ཐུབ་བསྟན་རེད། མཁན་ཟུར་རིན་པོ་ཆེ་རྒན་བློ་བཟང་དཔལ་ལྡན་རེད། ཚང་མ་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཅེས་ཕེབས་བསྡད་མཁན་ཤ་སྟག་རེད། ང་ཚོ་74་ནས་དེ་གདན་ས་དེ་ལ་དེ་དཔེ་ཆ་ལྟ་ཡག་འགོ་བཙུགས་ཡིན། འོ་དེ་དུས་ནས་དངོས་གནས་དྲང་གནས་ཀྱི་ད་དེ་དུས་ཁོ་རང་རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེ་བཀའ་ལ་ག་འདྲ་བརྩི་གི་ཡོད་མེད་ག་འདྲ་བྱེད་ཀྱི་ཡོད་མེད་རྒྱུས་ཡོད་ཡོད། འོ་དེ་ཚོ་ཐུགས་ལ་ངེས་པ་བྱས་ཡག་པོ་བྱས་ཤོག་ཨ། མ་འོངས་པ་ལ། གྲྭ་ཚང་གི་སྒྲིག་གཞི་ནང་ལ་ཡོད་ད། གྲྭ་ཚང་གི་སྒྲིག་གཞི་ནང་ལ་ཡོད་ད། མི་ངན་དཔུང་སྒྲིག་བྱས་བྱས་འདི་བྱས་སོང་ན། གནས་དབྱུང་བཏང་ཡས་ཀྱི་སྒྲིག་གཞི་ནང་ལ་ཡོད་ད། ཁྱད་པར་བྱས་ཤོག་མ་འོངས་པ་ལ་དེ་འདྲ་གི་བྱེད་མ་ཡོང་མ་གཏོགས། ངས་ཞུས་བཞག་ཡོད་ད་དེ་ནི། འོ་ད་དེ་རིང་ངས་སྐད་ཆ་ག་རེ་བཤད་པ་དེ་ནི། ད་ང་རང་ཚོ་གྲྭ་གཅིག་པོ་མ་རེད། བྱང་རྩེ་གྲྭ་ཚང་ནས་ཡོད་རེད། སྒོ་མང་གྲྭ་ཚང་ནས་ཡོད། འདི་མ་ཡིན་པ་གཞན་མ་ནས་ཕེབས་ཡོད་རེད། ཚང་མ་གསན་ཡོད་རེད། དཔང་པོ་བྱས་ཤོག་ཨ། དངོས་གནས་དྲང་གནས་ཀྱི། རྒྱལ་བ་རིན་པོ་ཆེ་ལ་ངས་རྒྱལ་བ་རིན་པོ་ཆེ་ལ་རྒྱབ་རྟེན་བྱས་བྱས་དེ་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་དེ་འདྲས་བྱས་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་བ་ཅིག་དང་དེ་འདྲས་བྱས་སོང་ན་ཐུགས་ཁག་མེད། དངོས་གནས་དྲང་གནས་ཀྱི་ཁྱེད་རང་ཚོ་ངའི་མདུན་དེ་ཡོང་བྱས་ང་ཁྲི་སྒང་ལ་མར་འཐེན་ཡག་ཅིག་ཡིན། ཧ་གོ་སོང་ཨ། ངས་རྒྱལ་བ་ཐམས་ཅད་མཁྱེན་པ་དང་རྒྱལ་བ་ཐམས་ཅད་མཁྱེན་པའི་དབུ་ཁྲིད་པའི་གཞུང་དེ་ལ་རྒྱབ་སྐྱོར་བྱས་པ་ལ་དེ་འབོད་སྐུལ་ཞུ་གི་ཡོད་ཟེར་ནས་ལབ་ཡིན། ཨོ་དེ་ལ་ཁྱོད་ཚོ་ཡར་ལངས་འགྲོ་སོང་བ་ད། ཐོན་པ་བྱེད་ཤོག་ཨ། དངོས་གནས་ཡིན་ད། ཨོ་ཡ། དངོས་གནས་ངས་འདི་ཐུགས་བསམ་ཡག་པོ་བཞེས་བྱས་མ་འོངས་པ་ལ་དེ་འདྲ་མ་ཡོང་ཡ་གི་འདི་བྱེད་ཤོག་མ་གཏོགས་ཅིག་ལ། ང་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི། རེད། བཙན་བྱོལ་གཞུང་གི་དངོས་གནས་དྲང་གནས་དབུ་ཁྲིད། ཆོལ་ཁ་སུ་ནས་ཕེབས་པ་དང་འགྲིག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དང་མཐུན་པ་ཅིག་དང་བཙན་བྱོལ་གཞུང་གི་དངོས་གནས་དྲང་གནས་བཀའ་དང་མཐུན་པ་སུ་བྱེད་ན་སུ་བྱེད་ན་ང་ཚོ་སུ་ཅིག་ཡིན་ན་གུས་ཞབས་བྱེད་ཀྱི་མ་གཏོགས་ཅིག་ལ་དེ་ལ་རྒྱབ་སྐྱོར་བྱེད་ཀྱི་མ་རེད། འདི་བྱེད་དགོས་ཡ་མི་འདུག་བ་དེ། རྒྱལ་བ་རིན་པོ་ཆེ་ག་ཚད་བཀའ་ཕེབས་ཡོད། འདི་སུ་ལ་བཀའ་གནང་གི་ཡོད་རེད། ང་རང་ཚོ་འདི་གའི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གསུམ་ལྡན་བླ་མ་ཟེར་མཁན་འདི་གའི་ཡག་པོ་ཞིག་ནུས་པ་བཏོན་སོང་ན་འདི་གའི་ནུས་པ་འདི་གའི་དངོས་གནས་དྲང་གནས་ཀྱི་མ་སྤྱི་ཚོགས་ནང་ལ་འདི་ཕན་ཐོགས་དང་ཤུགས་རྐྱེན་ཐེབས་ཀྱི་རེད། ང་རང་ཚོ་འདི་ནས་དངོས་གནས་ཕྱོགས་རིས་མེད་པ་ཡག་པོ་ཞིག་དངོས་གནས་དྲང་གནས་ཀྱི་སོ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 ་གི་དངོས་གནས་དྲང་གནས་ཀྱི་ཐོབ་ཐང་འདི་སུ་རེད་ན་བླུག་ཆོག་ཡ་ཡོད་རེད། འདི་ཐོབ་ཐང་ཡོད་རེད། འདི་སུ་གཅིག་ལ་ང་ཚོ་བཀག་སྡོམ་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་དངོས་གནས་དྲང་གནས་ཕྱོགས་རིས་མེད་པ་ཞིག་དང་འདི་འདྲས་བྱས་པ་ཡིན་ན། དངོས་གནས་དྲང་གནས་གདན་ས་ཆེན་པོ་འདི་འདྲས་ཅིག་ཡིན་མིན། འདི་ང་རང་ཚོ་ཆོལ་ཁ་གསུམ་གཅིག་པོ་མ་རེད་པ། རྒྱལ་ཁབ་ག་རེ་ཟེར་དགོས་རེད། བོད་རྒྱལ་ཁབ་བཅུ་གི་དེ་གྲྭ་པ་ཡོད་རེད་དེ། གདན་ས་གྲྭ་ཚང་ཟེར་ཡས་དེ་ཆོལ་ཁ་གསུམ་གཅིག་པོ་གི་གྲྭ་ཚང་མ་རེད། བོད་ལ་ཡིན་ན་ད་ག་རེད། སོག་པོ་ཡོད་རེད། རྒྱ་མི་ཡོད་རེད། འོ་དེ་རེད། ཡིན་ཙང་མ་འོངས་པ་ལ་དངོས་གནས་དྲང་གནས་དེ་འདྲ་མ་ཡོང་ཡ་གི་ཐུགས་བསམ་བཞེས་བྱས། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་དྲན་པ་བྱས་བྱས། འོ་དེ་ནང་ལ་ཡག་པོ་ཡོད་རེད་ཅིག་དེ་གནང་དགོས་ཀྱི་རེད། འོ་དེ་འདྲ་བྱེད་མཁན་བྱུང་ཚེ་ན་མ་འོངས་པ་ལ་དེ་ནི་ག་རེ་ང་རང་ཚོ་མི་ཚེ་རིང་པོ་བསྡད་ཀྱི་རེད། ཞིག་ཡོང་གི་འདུག་འོ་དེ་འདྲ་ཡིན་ད། དེ་ངས་དེ་རིང་ནན་པོ་ཅིག་ཞུ་དགོས་དེ་ཡིན། དགེ་འདུན་ཚོགས་ཆེན་པོ་ཡོད་ཙང་རྐང་ཙམ་ངས་ཞུས་ཡིན། དེའི་ཐོག་ལ་དངོས་གནས་དྲང་གནས་ཀྱི་ཚང་མ་ལས་སྣེ་སུ་དང་སུ་ཡིན་ན་འཐུས་ཤོར་མ་འགྲོ་བ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་བ་ཅིག་དང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་བཙན་བྱོལ་གཞུང་གི་དེ་ནི་ལངས་ཕྱོགས་དང་ཁ་བྲལ་བ་བྱས་སོང་ན། དངོས་གནས་དྲང་གནས་ཀྱི་དེ་ལ་འདི་བྱེད་དགོས་རེད། ངས་ཅིག་ཞུ་ད་མ་ཞུས་ན་འགྲིག་གི་མི་འདུག་ག་རེ་ཟེར་དགོས་རེད། 2012་ལོ་ལ་དེ་དེ་བློ་གསལ་གླིང་གི་འདུ་ཁང་དབུ་འབྱེད་གནང་སོང་ཨ། འོ་དེ་དུས་གསུངས་ཡོད་རེད། ལས་སྣེ་དེ་ཚོས་ཁོ་ན་མ་གོ་དོན་དག་བྱས་ཤིང་། དེ་བཀའ་སློབ་རིམ་པ་ཕེབས་ཡོད་རེད། དེ་ཚར་གཅིག་མ་རེད། བཟོ་བཅོས་བྱས་ཀྱང་བསྡད་ན་འགྲིག་གི་མ་རེད། ནན་པོ་ཞིག་ཕེབས་ཡོད་ད། ཧ་གོ་ན་ཧ་གོ་མ་བྱུང་མདོག་མདོག་བྱས། ང་ཡོད་ས་ལ་དགྲ་ཤ་པོ་བཤད། ད་ཨའུ་ཙི་ཡོད་ཨའུ་ཙི་ཡོད་བསམ་བྱས་ན་འགྲིག་གི་མ་རེད། སེ་ར་བྱེས་ཀྱི་སློབ་གཉེར་བ་མང་པོ་ཅིག་གིས་འགན་ཁུར་བྱས་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། འདི་བྱས་སོང་། འདི་བོད་སྐད་སྐོར་ལ་རེད། ཐུགས་རྗེ་ཆེ་ཟེར་འདི་ཞུ། བཀའ་ཕེབས་ཡོད། ཧ་གོ་སོང་ཨ། དེ་རིམ་པ་བཀའ་རིམ་པ་མང་པོ་ཕེབས་ཡོད་ད། ཡིན་ཙང་ང་ཚོ་གིས་ཤེས་མ་སོང་ཅིག་དེ་བྱས་ཧ་གོ་མ་སོང་མདོག་མདོག་བྱས་ག་རེ་བྱས་ན་བྱེད་རྒྱུ་བཞག་གི་མ་རེད་ད། འོ་དེ་ཐུགས་ལ་འཇགས་པ་གནང་རོགས་གྱིས། ད་དེ་ད་མ་ཞུ་རང་ཞུ་ཐུབ་སོང་སྟེ། འོ་དེ་འདྲས་ཅིག་ཡིན། ད་གང་ཞུ་བ་དེ་ཕྱག་ལེན་ཡོང་བ་ཅི་ནས་ཀྱང་བཀའ་དྲིན་སྐྱོང་བར་ཞུ།